ད་དེ་ནས་ག་རེ་ལབ་ཤག་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་སྒྲ་བཤད་དེ་རེད་པས། ད་བདེན་པ་ཀློག་བྱ་འགྲིག་ཅི་ཡི་ཕྱིར་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཞེས་བྱ་ཞེ་ན། ད་འདི་ང་ཚོ་མཐའ་དཔྱོད་ནས་འགྲོ་ཚར་ཡིན་པ། དོན་དམ་བདེན་པ་ཞེས་པའི་དོན་དམ་དང་། དོན་དམ་དུ་ཡོད་མེད་ཅེས་པའི་དོན་དམ། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དང་ཀུན་རྫོབ་ཡོད་མེད་ཅེས་པའི་ཀུན་རྫོབ་འདྲ་གི་མ་རེད་ཟེར་ཡིན་པ། འདུག་སེ། ཡང་ཀུན་རྫོབ་བདེན་པ་དང་ཀུན་རྫོབ་བདེན་པ་ཡིན་པ་དང་ཀུན་རྫོབ་བདེན་པར་གྲུབ་པ། དོན་དམ་བདེན་པ་ཡིན་པ་དང་དོན་དམ་བདེན་པར་གྲུབ་པ་གཉིས་ལ་ག་རེ་ཟེར་སོང་། ཁྱད་པར་ཡོད་རེད་ཅེ་ན། ང་ཚོ་ཨུཏྤལ་ཕྲེང་བ་ན་ཡིན་པ་དང་གྲུབ་པ་མ་ཤེས་པའི་བརྒལ་ལན་ཡིན་པའི་ཕྱིར་རོ་གསུངས་པ་ནང་བཞིན་བྱས་ནས། འོ་ད་འདི་ཡི་ཁྱད་པར་དང་མཇལ་དགོས་འདུག་འོན་ཀྱང་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་གྱི་གནས་ཚུལ་ལ་རྫུན་པས་ན་ཀུན་རྫོབ་བདེན་པ། མདོར་བསྡུ་ན་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་ག་རེ་བཞག་ཟེར་ན། གཏི་མུག་རང་བཞིན་གྲུབ་ཀྱི་ཀུན་རྫོབ་དེ་གསུངས་པ་ནང་བཞིན་བྱས་ནས་གཏི་མུག་བདེན་འཛིན་དེ་ལ་བཞག་དགོས་རེད། དེའི་ངོ་ལ་བདེན་པས་ན། ཨ་ནི། དེའི་ངོ་ལ་བདེན་ཞིང་གནས་ཚུལ་ལ་ཡང་ག་རེ་ཁོ་རྫུན་པ་རེད་དེ་ཡོད་རེད་བ། བདེན་པ་མ་ཡིན་པ་རྫུན་པ་ཡིན་སོང་ཙང་ག་རེ་ཟེར་སོང་། ཀུན་རྫོབ་བདེན་པ། བློ་དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་བདེན་པས། དོན་དམ་བདེན་པ་ཞེས་བཤད་པའི་ཕྱིར། ད་སྒྲ་བཤད་དེ་རེད། དོན་དམ་བདེན་པ་ཞེས་པའི་དོན་དམ་དེ། ཨ་ནི་མཉམ་གཞག་ཡེ་ཤེས་ལ་སྦྱར་ནས། བློ་དོན་དམ་པ་འཕགས་པ་མཉམ་གཞག་ཡེ་ཤེས་ལ་སྦྱར་ནས་དེའི་ཡུལ་དུ་བདེན་པས་ན་དོན་དམ་བདེན་པ། ད་དེ་ལེགས་བཤད་སྙིང་པོ་ནས་ད་ག་རང་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་ག་རེ་ཟེར་སོང་། འཕགས་པ་མཉམ་གཞག་ཡེ་ཤེས་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་པས་ཟེར་ན། འཕགས་པ་མཉམ་གཞག་ཡེ་ཤེས་ཡུལ་བཞག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཤེས་ན། བློ་དོན་དམ་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་གཅིག་ལ་ག་རེ་ཟེར་སོང་། དོན་དམ་བདེན་པ་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་། ཨ་ནི། དོན་དམ་དེ་ག་ཟེར། དོན་དམ་འཕགས་པ་མཉམ་གཞག་ཡེ་ཤེས་རང་ཉིད་ཀྱིས་རང་ཉིད་རྟོགས་ཀྱི་རེད་དེ། ཡིན་ན་ཡང་ཡུལ་དེ་ལ་བརྟེན་ནས་དེ་ཁོ་ན་ཉིད་རྟོགས་པའི་དོན་མེད་པ་ཡིན། གསུང་གི་མེད་པ་ཡིན་སོང་ཙང་དོན་དམ་བདེན་པ་ཐལ་བའི་སྐྱོན་ཡོད་མ་རེད་ཟེར། ད་ལན་དེ་འདྲ་གི་ཡང་ཚིག་འགྲེལ་རྒྱག་ཡ་དེ་འདྲ་མཁས་པའི་བཞེད་ཚུལ་དེ་འདྲ་ཡོད་རེད། ཡིན་ན་ལེགས་བཤད་སྙིང་པོ་ཁོ་རང་ནང་ལ་ཡང་དེ་གི་དོགས་གཅོད་བལྟ་བ་ཡིན་ན། དེ་འདྲ་རང་ཨ་ཡིན་བསམ་བསམ་ཅིག་གི་ནང་ལ་དོགས་པ་འདུག་ད་ལེགས་བཤད་སྙིང་པོ་ཤོག་གྲངས་ག་ཚོད་ཡིན་ན། 47གྱི་མཐའ་དེར་མ་ཡོང་གི་འདུག་འདི། དབུས་མཐའ་གི་འགྲེལ་པ་ལུང་དྲངས་ནས། དོན་དམ་པར་ནི་དེ་བཞིན་ཉིད་དེ། ཡེ་ཤེས་དམ་པའི་གི་དོན་ཡིན་པའི་ཕྱིར་རོ། ཞེས་དམ་པ་ནི་ཟག་མེད་ཀྱི་མཉམ་གཞག་ཡེ་ཤེས། མཉམ་གཞག་གི་ཡེ་ཤེས་ལ་བྱས་ནས་དེ་ཡི་དོན། དོན་དམ་པ་ཟེར་དེ་ཡི་དོན་ཟེར་ཡ་དེ་དེ་ཡི་ཡུལ་ལ་སྦྱར་ནས། འོ་དེ་དེ་ཡི་དོན་དེ་ཡུལ་ཡིན་པས། ཨ་ནི་དམ་པའི་དོན་ནམ་དོན་དམ་པ་ཟེར་གྱི་འདུག་བ། དེ་ལ་དེ་ཡིན་དུས་དོན་དམ་པ་ཟེར་ཡ་དེ། དོན་དམ་པ་ཟེར་བའི་དམ་པ་དེ་མཉམ་གཞག་ཟག་མེད་ཡེ་ཤེས་ལ་སྦྱར་ནས་དེ་ཡི་དོན་ཟེར་དུས་དེ་ཡི་ཡུལ་ཡིན་པས་ན། ཨ་ནི་དོན་དམ་པའམ་དོན་དམ་པ་ལབ་ཀྱི་རེད་ཟེར་གྱི་འདུག་དེ་ཡིན་ན། ཨ་ནི་འཕགས་པ་མཉམ་གཞག་ཡེ་ཤེས་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་དོན་དམ་མ་ཡིན་པའི་ཕྱིར། འོ་ཁྱབ་པ་ཡོད་པ་དང་། དོན་དམ་པ་ཟེར་ཡ་དེ། ཨ་ནི། དོན་དམ་པ་དམ་པ་འཕགས་པ་མཉམ་གཞག་ཡེ་ཤེས་ལ་སྦྱར་ནས་དེ་ཡི་དོན་ཟེར་ཡ་དེ་ཡི་ཡུལ་ལ་གོ་རྒྱུ་དེ་ཡིན་པའི་ཕྱིར། དེ་ཡིན་ན་འཕགས་པ་མཉམ་གཞག་ཡེ་ཤེས་ཡུལ་དུ་གྲུབ་པའི་ཕྱིར། ཤེས་སོང་། བྱས་ཙང་བློ་དེ་ཡེ་ཤེས་དེ་རང་རིག་ཏུ་བྱས་པའི་ཡེ་ཤེས་ཡུལ་དུ་འགྱུར་རོ་སྙམ་ན་ཡུལ་གང་ལ་དེ་དེ་ཁོ་ན་དོན་དུ་ཡུལ་དེ་ལ་དགོངས་སྐྱོན་མེད་དོ་ཟེར་གི་འདི་གི་གང་གོ་བ་རྒྱག་སྟངས་འདི་ལ་མཁས་པའི་ཚུལ་བཞེད་ཚུལ་མི་འདྲ་བ་མང་པོ་ཡོང་གི་འདུག་ཡ་ད་འགྲིག་གི་འདུག་ད་ག་པར་སླེབས་སོང་། ད་ས་བཅད་གཉིས་གསུམ་པ་དེ་ཚར། ས་བཅད་བཞི་པ་དེ་ཡིན་ས་རེད་པས། ད་བདེན་གཉིས་གཅིག་དང་ཐ་དད་ལས་དཔྱད་པ། ད་ནི་ཀློག་བྱ་འདི་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་སོང་། ངོ་བོ་གཅིག་ལྡོག་པ་ཐ་དད་ཡིན་ཏེ། དེ་གཉིས་བདག་གཅིག་ཏུ་འབྲེལ་བའི་ཕྱིར་ཟེར་གྱི་འདུག་བ། བདེན་གཉིས་ཆོས་ཅན། བདག་གཅིག་འབྲེལ་ཡིན་པར་ཐལ། བདག་གཅིག་འབྲེལ་ཡིན་སྟངས་ག་རེ་ད། སྤྱིར་བཏང་ངོ་བོ་གཅིག་པ་དེ་ལ་སྤྱིར་བཏང་བདག་གཅིག་འབྲེལ་ཡིན་པའི་རྒྱུ་མཚན་གྱིས་ངོ་བོ་གཅིག་པ་འབྲེལ་སྟངས་གཅིག་བྱས། ཡང་རང་ཉིད་གྲུབ་ཙམ་ནས་དཔེར་ན་བུམ་པ་འདྲ་ཅིག་དང་བྱས་པ་འདྲ་ཅིག་ནི་རང་ངོ་བོ་གྲུབ་ཙམ་ནས་མི་རྟག་པའི་ངོ་བོ་རང་ཆས་སུ་རང་བཞིན་ཡུལ་ཙམ་འབྲེལ་བ་ཅན་ངོ་བོ་ཡིན་ཟེར་གྱི་རེད་བ། གྲུབ་པའི་ཆ་ནས་ཡང་དེའི་ངོ་བོ་གཅིག་པ་འབྲེལ་སྟངས་གཅིག་བྱས། ཡང་མངོན་སུམ་ལ་སྣང་ཡོང་དུས་སྐབས་ལ་ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་སོ་སོ་ནས་མེད་པ། ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་བའི་ཆ་ནས་ཡང་ངོ་བོ་གཅིག་པ། ཟླ་བ་དང་སྐར་མ་ལྟ་བུའི་ལོགས་ཀ་སོ་སོ་ནས་སྣང་ཡ་དེ་ལ་ཡང་ག་རེ་ལབ་སོང་། ངོ་བོ་ཐ་དད་ཟེར་ནས་ཡང་དེ་འདྲའི་གི་ད་མངོན་སུམ་ལ་སྦྱར་ནས་གསུང་སྟངས་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ད་ངོ་བོ་གཅིག་དང་ངོ་བོ་ཐ་དད་ཀྱི་ཚད་ག་རེ་བཞག་འདི་རྟགས་གསལ་དེ་སྐད་གྲགས་ཆེ་ཡ་གཅིག་རེད། ཡ། དཔེར་ན་བྱས་པ་དང་མི་རྟག་པ་བཞིན། དེ་ལྟར་ཡང་མདོ་ལས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་དུས། སྣང་སྟོང་དབྱེར་མེད་ཟེར་ནས་མི་འདུག་སྣང་སྟོང་འགལ་མེད་གསུང་གི་ཡོད་རེད་ད། གཟུགས་སྟོང་པ་རེད་ཟེར་ནས་གཟུགས་ཟེར་མཁན་དེ་རང་གི་ངོ་བོ་བདེན་པར་གྲུབ་པའི་སྟོང་པ་ཅིག་མ་གཏོགས་བདེན་པར་གྲུབ་པའི་ངོ་བོ་ཅིག་ཡོད་མ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་དུས། གཟུགས་སྟོང་པ་རེད་དེ་ཡིན་ན་ཡང་གཟུགས་མེད་པ་མ་རེད། སྟོང་ཟེར་དུས་མེད་པ་ལ་གསུང་གི་ཡོད་མ་རེད། བདེན་པར་མེད་པ་རེད་ཀྱི་ཡོད་མ་རེད། ཁོ་མེད་པ་རེད་ཀྱི་ཡོད་མ་རེད། མེད་པ་མ་ཡིན་ན་ཡོད་ན་ཡོད་ལུགས་ག་རེ་ཡོད་རེད་ཟེར་ན་སྟོང་པའི་གི་གཟུགས་ཅིག་ཡོད་རེད་ཟེར་ན་སྟོང་པ་ཉིད་གཟུགས་སོ་ཟེར་དུས་དེ་གོ་གི་ཡོད་རེད་མ་གཏོགས་སྟོང་པ་ཉིད་གཟུགས་རེད་ཟེར་གྱི་ཡོད་མ་རེད་བ། སྟོང་པ་ཉིད་གཟུགས་ཟེར་དུས་སྟོང་པ་ཉིད་གཟུགས་རེད་ལབ་སོང་ན། སྟོང་པ་ཉིད་ཁོ་རང་གཟུགས་རེད་གོ་སོང་ན་ནི་ཧ་ཅང་ཐལ་འགྲོ་གི་རེད་བ། སྟོང་པ་ཉིད་གཟུགས་ཡིན་ན་འདི་ག་ད་ལ། བུམ་པའི་ཆོས་ཉིད་དང་བུམ་པ་གཉིས་པོ་དེ་ལྡོག་པ་ཅིག་བཞག་ན་ཐལ་བ་ཞིག་ཏུ་གསུང་གི་རེད་བ། སྟོང་པ་ཉིད་གཟུགས་ཡིན་ན་ད་ག་རང་ཐལ་བ་ཞིག་ཏུ་གསུང་གི་རེད་བ། འོ་ད་སྟོང་པ་ཉིད་གཟུགས་ཟེར་དུས་སྟོང་པའི་གི་གཟུགས་ཅིག་ཡོད་རེད་མ་གཏོགས་མ་སྟོང་པའི་གི་གཟུགས་ཅིག་ཡོད་མ་རེད། གཟུགས་ཁོ་རང་ཡང་བདེན་པས་སྟོང་པ་རེད། ཨ་ནི། བདེན་པས་སྟོང་པ་རེད་དེ་ཡིན་ནའི་ཁོ་མེད་སོང་བ་རེད་པས་ཟེར་ན་བདེན་པའི་ངོ་བོ་མེད་པ་རེད་མ་གཏོགས་མེད་སོང་བ་མ་རེད། སྟོང་པའི་གི་གཟུགས་ཡོད་རེད། ཅེས་ལབ་ཡོང་དུས་སྣང་སྟོང་འགལ་མེད་དུ་གསུངས་ཡོང་གི་འདུག་བ། ད་ག་རེ་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན་ནོ་ཟེར་ཡ་འདི་གི་སྣང་སྟོང་ངོ་བོ་གཅིག་པ། བདེན་གཉིས་ངོ་བོ་གཅིག་པ་བསྟན་གྱི་འདུག་བ། འདི་ལ་ཡང་ང་ཚོ་སྟོང་ཉིད་བཞི་སྐོར་ཟེར་གྱི་རེད། ད་ཤེས་རབ་སྙིང་པོ་འདི་ཡོད་རེད་བ། སྟོང་ཉིད་བཞི་སྐོར། བྱས་ན་ཚིག་རྐང་དང་པོ་གཉིས་ཀྱིས་ཨ་ནི་སྣང་སྟོང་འགལ་མེད། ཚིག་རྐང་ཕྱི་མ་གཉིས་ཀྱིས་སྣང་སྟོང་ངོ་བོ་གཅིག་པ། ངོ་བོ་ཐ་དད་ལས་ལྡོག་པའི་ངོ་བོ་གཅིག་པ། བྱས་ན་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཞེས་དང་། བྱང་ཆུབ་སེམས་འགྲེལ་ལས་ཀྱང་ཀུན་རྫོབ་ལས་ནི་ཐ་དད་པ། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་ལས་ནི་ཐ་དད་པ་ཟེར་དུས་ངོ་བོ་ཐ་དད་པའི་གི་ཨ་ནི་ཆོས་ཅིག་ཡོད་མ་རེད། བདེན་པ་དོན་དམ་པ་ཅིག་ཡོད་མ་རེད། ཀུན་རྫོབ་སྟོང་པ་ཉིད་དུ་བཤད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཀུན་རྫོབ་སྟོང་པ་ཡིན་པའི་ཕྱིར། བདེན་པས་སྟོང་པའི་ཕྱིར། གཟུགས་སྟོང་པའོ་ཟེར་རེད་དོ། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར་དུས་སྟོང་པ་ཉིད་གཟུགས་སོ་ཟེར་གོ་བ་དེ་རག་འདུག་གཟུགས་བདེན་པས་སྟོང་པའི་ངོ་བོ་ཡོད། བདེན་པའི་ངོ་བོ་ཡོད་མ་རེད་དེ། ད་དེ་ན་ད་ཐལ་འགྱུར་ལུགས་བསམ་བཏང་ན་བྱང་ཆུབ་སེམས་འགྲེལ་དེ་ཐལ་འགྱུར་བ་སྐད་ཆ་བཤད་དགོས་རོགས་བྱས་ན། གཟུགས་རང་ངོས་ནས་གྲུབ་པས་སྟོང་བ་རེད། རང་ངོས་ནས་ཡོད་མ་རེད་དེ། རང་ངོས་ནས་མེད་ན་མེད་སོང་བ་རེད་པས་ཟེར་ན་མ་རེད། རང་ངོས་ནས་མེད་པའི་གི་སྟོང་པའི་གི་གཟུགས་ཡོད་རེད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། འོ་ད་དུ། ཞེས་དང་དབུ་མ་འཇུག་པ་ནང་ལོགས་ལ་ཡང་ག་རེ་ཟེར་སོང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ལབ་ཡོད་བ། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་བ་དེ་འདི་ལབ་དགོས་ཏེ། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚུལ་ལ་ལྟོས་ནས་མ་གྲགས་པ་ཡང་མེད། ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་ཅིར་འགྱུར་ཏེ། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ན། རང་གི་མཚན་ཉིད་གྲུབ་པས་སྟོང་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པས་སྟོང་པའི་འབྲས་བུ་སྐྱེ་བའི་རྣམ་གཞག་དེ་འཐད་ཀྱི་རེད། ཟེར་ན། སྟོང་པ་ཉིད་ཁོ་ན། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར་དེ་རེད། ད་སྟོང་པ་ཉིད་གཟུགས་སོ་ཟེར་གོ་བ་དེ་རེད། མེད་ན་མི་འབྱུང་ངེས་པའི་ཕྱིར་ཟེར་རེད། སྟོང་པ་ཉིད་ལས་གཟུགས་གཞན་མ་ཡིན། ག་གཟུགས་སྟོང་ག་ཟེར། ད་གིན་ང་ཚོ་ཚིག་རྐང་ཕྱི་མ་གཉིས་འདི་ག་རེ་ཡིན་པ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་དེ་གི་བྱས་ན་སྣང་སྟོང་ངོ་བོ་དབྱེར་མེད། མེད་ན་མི་འབྱུང་ངེས་པའི་ཕྱིར། དཔེར་ན། བྱས་དང་མི་རྟག་པ་བཞིན་ནོ། ད་འདུག་གཞན་ཡང་བདེན་པ་གཉིས་ངོ་བོ་གཅིག་ལས་ལྡོག་པ་ཐ་དད་ཡིན་པར་གྲུབ་སྟེ་ཟེར་བ་ད་འདུག་ད་མདོར་བསྡུ་ན་བདེན་པ་གཉིས་པོ་དེ་བྱས་ན་ང་ཚོ་དབུ་མ་འཇུག་པ་ནང་ལ། དངོས་ཀུན་ཡང་དག་རྫུན་སྨྲ་མཐོང་བ་ཡིས། དངོས་གཉིས་ངོ་བོ་ཉིད་ནི་འཛིན་པར་འགྱུར། གཟུགས་རྣམ་ཤེས་བར་གྱི་ཆོས་ག་འདྲ་བྱས་ཏེ་རང་ངོ་བོ་དེ་ལ་དོན་དམ་པའི་ངོ་བོ། གནས་ལུགས་བདེན་པའི་དོན་དམ་པའི་ངོ་བོ་གཅིག་དང་། སྣང་ཙམ་རྫུན་པ་ཟེར་ནས་མིན་ན་ཀུན་རྫོབ་པའི་ངོ་བོ་གཉིས་གཉིས་འཛིན་གྱི་ཡོད་རེད། འཛིན་པ་དེ་ཡོད་པའི་སྐད་ཆ་རེད་བ། རང་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་རེད་བ། འཛིན་གྱི་རེད་ཟེར་བ་ད་དེ། དེ་འདྲའི་གི་བདེན་པ་གཉིས་པོ་དེ་ཡང་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་དགོས་རེད་མ་གཏོགས། ལྡོག་པ་གཅིག་ལ་ངོ་བོ་ཐ་དད་བཞག་སོང་ན་ཨ་ནི་དགོངས་འགྲེལ་གྱི་མདོ་སྡེ་དགོངས་འགྲེལ་སྐབས་སུ་གནོད་བྱེད་བཞི་དེ་གསུངས་ཡོང་གི་རེད་ཟེར་ལབ་དགོས་ད་དེ། གཞན་ཡང་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་གྲུབ་སྟེ། བདེན་པ་གཉིས་ངོ་བོ་ཐ་དད་ཡིན་པ་དང་། ལྡོག་པ་གཅིག་ཡིན་པ་ལ་གནོད་བྱེད་བཞི་བཞི་དགོངས་འགྲེལ་ལས་གསུངས་པའི་ཕྱིར་རོ། ད་དང་པོ་དེ་རེད། དང་པོ་བཞི་ཡོད་དེ། དང་པོ་ངོ་བོ་ཐ་དད་ཡིན་རེད་དོ། ངོ་བོ་ཐ་དད་རེད་པས། ངོ་བོ་ཐ་དད་ཡིན་ན་གནོད་བྱེད་བཞི་ག་རེ་ཡོད་རེད་ཟེར་ན། བུམ་པ་བུམ་པའི། ག་རེ་ཟེར། བུམ་པ་བདེན་སྟོང་བུམ་པའི་གི་གནས་ལུགས་མ་ཡིན་པར་ཐལ་འགྲོ་གི་རེད། བྱས་ཙང་བུམ་པ་དང་བུམ་པའི་བདེན་སྟོང་གཉིས་པོ་དེ་འདི་དེ་ནི་བདེན་པ་གཉིས་པོ་དེ་ངོ་བོ་ཐ་དད་ལ་བཞག་གི་ཡིན་ན། བུམ་པ་བདེན་པར་གྲུབ་པས་སྟོང་བ་དེ་བུམ་པའི་གི་གནས་ལུགས་མ་ཡིན་པར་ཐལ་འགྲོ་གི་རེད། ཐལ་སྟངས་ག་རེ་རེད་ཟེར་ན། བུམ་པའི་བདེན་སྟོང་དང་བུམ་པ་གཉིས་པོ་དེ། ངོ་བོ་ཐ་དད་ཡིན་ན་འབྲེལ་མེད་དོན་གཞན་རེད། འབྲེལ་མེད་དོན་གཞན་གྱི་ཁོའི་གནས་སྟངས་ཆགས་ཀྱི་མ་རེད། དངོས་པོ་གང་དང་གང་ཡང་རང་གི་གནས་སྟངས་ཟེར་མཁན་དེ་རང་དང་འབྲེལ་དགོས་རེད་མ་གཏོགས། རང་གིས་མ་འབྲེལ། རང་དང་མ་འབྲེལ། དཔེར་ན་ཆོས་གཞན་གྱི་གནས་སྟངས་དེ་ལྷས་བྱིན་གནས་སྟངས་གང་ཡང་མ་རེད། ཁོ་གཉིས་འབྲེལ་མེད་དོན་གཞན་རེད་ཡ། ཆོས་གཞན་གྱི་འགྲོ་སྟངས་དང་ཁོ་གི་རང་བཞིན་དང་གནས་སྟངས་དེ། ལྷས་བྱིན་གྱི་རང་བཞིན་དང་འགྲོ་སྟངས་གནས་སྟངས་རྦད་དེ་ལོགས་ཀ་རེད། བྱས་ན། ག་རེ་ཟེར་དགོས། འབྲེལ་མེད་དོན་གཞན་ཡིན་ན་དེ་ཆགས་ཀྱི་རེད། དེ་ན་དེ་ཡིན་ཏེ་བུམ་པ་དང་བུམ་པའི་བདེན་སྟོང་གཉིས་པོ་དེ་འབྲེལ་མེད་དོན་གཞན་ཡིན་ན། ངོ་བོ་ཐ་དད་ཡིན་ན་འབྲེལ་མེད་དོན་གཞན་ཆགས་འགྲོ་གི་རེད། འབྲེལ་མེད་དོན་གཞན་ཡིན་ན་བུམ་པའི་བདེན་སྟོང་དེ་བུམ་པའི་གི་གནས་ལུགས། བུམ་པའི་གི་གནས་སྟངས། བུམ་པའི་གི་རང་བཞིན་མ་ཡིན་པ་ཆགས་འགྲོ་གི་རེད། དེ་ལབ་དགོས་རེད། གནས་ལུགས་མ་ཡིན་པ་དང་། བུམ་པ་བདེན་སྟོང་རྟོགས་པས་བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་སྒྲོ་འདོགས་གཅོད་པ་མ་ཡིན་པར་ཐལ་བ། དེ་རེད། རེད་བ། ཁྱད་གཞི་བུམ་པའི་གི་སྟེང་དུ་དེ་བདེན་སྟོང་རྟོགས་པའི་གི་ཤེས་རབ་དེ་དང་དེ་ཡི་ལོག་ཕྱོགས་བདེན་པར་གྲུབ་པ་བདེན་འཛིན་གཉིས་པོ་དམིགས་པ་གཅིག་ལ་མ་འཛིན་སྟངས་དངོས་འགལ་བཞག་དགོས་རེད། དེ་བུམ་པ་དང་བུམ་པ་བདེན་སྟོང་གཉིས་འབྲེལ་མེད་དོན་གཞན་བྱས་ནས་ཆུ་ཤིང་དང་ཀླད་ཤིང་ནང་བཞིན་ཡིན། ལོགས་ཀ་ཀ་བ་བུམ་པ་ནང་བཞིན་ལོགས་ཀ་འབྲེལ་མེད་དོན་གཞན་ཡིན་ན། ཨ་ནི་ཀ་བ་རྟོགས་འོང་དུས་བུམ་པ་ཁེགས་འགྲོ་ཟེར་ཡ་དང་བུམ་པ་རྟོགས་ཡོང་དུས་ཀ་བ་སྐད་ཆ་དགོས་མ་རེད། ཁོ་གཉིས་ལོགས་ཀ་རེད་བ། ཁོ་གཉིས་ག་གི་འབྲེལ་བ་གང་ཡོད་མ་རེད། དེ་འདི་ནང་བཞིན་བུམ་པ་དང་བུམ་པའི་བདེན་སྟོང་གཉིས་ངོ་བོ་ཐ་དད་ཡིན་ན་འབྲེལ་མེད་དོན་གཞན། འབྲེལ་མེད་དོན་གཞན་ཡིན་ན་བུམ་པའི་སྟེང་དུ་བདེན་སྟོང་རྟོགས་འགྲོ་དུས་བུམ་པ་བདེན་པར་བདེན་འཛིན་དེ་བཀག་དགོས་ཡ་གང་མི་འདུག་བ། སྒྲོ་འདོགས་མི་གཅོད་པར་ཐལ་བ་དང་། གཉིས་པ་བྱེད། བུམ་པ་བུམ་པའི་བདེན་གྲུབ་ཀྱི་དགག་གཞི་ཡིན་པ་སོགས་ཡང་མི་འཐད་ཅིང་། དེ་རེད་བ། བུམ་པ་དང་བུམ་པ་བདེན་སྟོང་གཉིས་པོ་དེ་འབྲེལ་མེད་དོན་གཞན་ཡིན་ན་བུམ་པ་དེ་བུམ་པ་བདེན་གྲུབ་བཀག་པའི་གི་བདེན་སྟོང་དེ་གི་སྟོབས་ཤུགས་ཅན་དུ་བཞག་དགོས་རེད། དེ་མ་ཡིན་པ་ཐལ་འགྲོ་གི་རེད། དེ་གཅིག་བྱས། ཨ་ནི་སངས་རྒྱས་འཕགས་པའི་གི་རྒྱུད་ལ་ཡང་བུམ་པ་བདེན་སྟོང་དུ་རྟོགས་པའི་ཡེ་ཤེས་དེ་དང་བུམ་པ་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་རྒྱུད་གཅིག་ལ་དུས་གཅིག་ཏུ་ད་ལྷན་ཅིག་ཏུ་ག་ཟེར་མེད་པ་སོགས་ཐམས་ཅད་མི་འཐད་པར་ཐལ་ཟེར་ནོ། ལྷན་ཅིག་ཏུ་མེད་པ་རེད་བ། བུམ་པ་བདེན་པར་གྲུབ་པ་བདེན་འཛིན་མེད་དེ། བུམ་པ་བདེན་སྟོང་རྟོགས་པའི་ཤེས་རབ་མངོན་དུ་གྱུར་ཡོད་པ་རེད། སངས་རྒྱས་འཕགས་པ་མངོན་དུ་གྱུར་ཡོད་པ་རེད་བ། དེ་ཡིན་པའི་རྟགས་བཀོད་རྒྱུ་མེད་པར་ཐལ། ཁོ་གཉིས་བདེན་སྟོང་དང་བུམ་པ་གཉིས་པོ་གནས་ལུགས། བུམ་པ་བདེན་སྟོང་དང་བུམ་པ་གཉིས་པོ་དེ་འབྲེལ་མེད་དོན་གཞན་ཡིན་ན། ཨ་ནི་རྦད་དེ་འབྲེལ་བ་མེད། འབྲེལ་བ་མེད་ཟེར་ན་བུམ་པ་བདེན་སྟོང་རྟོགས་པའི་ཤེས་རབ་དང་བུམ་པ་བདེན་པ་བདེན་འཛིན་གཉིས་དེ་ཡང་གནོད་བྱ་གནོད་བྱེད་མ་ཡིན་པར་ཐལ་འགྲོ་གི་རེད། རེད་བ། གཉེན་པོ་དང་སྤང་བྱ་མ་ཡིན་པར་ཐལ་འགྲོ་གི་རེད། དེ་ཐལ་སོང་ན་ཨ་ནི་ག་རེ་ཆགས་སོང་། སངས་རྒྱས་འཕགས་པའི་རྒྱུད་ལ་བུམ་པ་བདེན་སྟོང་རྟོགས་པའི་ཤེས་རབ་ཡོད། བུམ་པ་བདེན་པར་གྲུབ་བདེན་འཛིན་ཡང་ཡོད་ཟེར་ན་སྐྱོན་གང་མི་འདུག་ཨ། འོ་འདི་ལབ་པ་ཅིག་གནོད་བྱེད་བཞི་དེ་ཅིག་མི་འཐད་པར་ཐལ། བུམ་པ་དང་བུམ་པ་བདེན་སྟོང་ངོ་བོ་ཐ་དད་ཡིན་པས་ཟེར། ད་ཐལ་བ་བཞི་དེ་ཅིག་ངོ་བོ་ཐ་དད་ཡིན་ན་ཐལ་བ་བཞི་དེ་ཅིག་ད་ལྡོག་པ་གཅིག་ཡིན་ན་ག་ལ་སོང་། ཐལ་བ་བཞི་དེ་རེད་བ། བུམ་པ་བདེན་སྟོང་དང་བུམ་པ་གཉིས་པོ་དེ་ལྡོག་པ་གཅིག་ཡིན་ན་གཅིག་སོང་འགྲོ་གི་རེད་བ། གཅིག་ཆགས་སོང་ན་སྐྱོན་ག་རེ་ཡོད་རེད་ཟེར་ན་བུམ་པའི་ཆོས་ཉིད་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པར་ཐལ། དེ་རེད་ད། ཡོད་པ་ལ་བུམ་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པ་གང་ཞིག་བུམ་པ་དང་བུམ་པའི་ཆོས་ཉིད་གཉིས་པོ་དེ་ལྡོག་པ་གཅིག་ཡིན་པས། ལྡོག་པ་གཅིག་ལ་ཆ་ཤས་ཤོས་མེད་མཁན་དེ་རེད། ཆ་ཤས་ཤོས་མེད་ན་གཅིག་རྟོགས་ལ་གཅིག་མ་རྟོགས་ཡ་གི་ཆ་ཅིག་ཡོད་རེད་པས། ཟེར་ན་ང་ཚོ་བུམ་འཛིན་མིག་ཤེས་རྒྱུད་ལ་གཅིག་ཡོད་དུས་བུམ་པ་འཛིན་གྱི་འདུག་བུམ་པ་རྟོགས་ཀྱི་འདུག་བུམ་པའི་སྟེང་གི་ཆོས་ཉིད་རྟོགས་ཀྱི་མི་འདུག་ཟེར་ནས་ཆ་ཤས་ཡ་མེད་པར་ཐལ། མེད་པ་ན་ག་རེ་རེད། ལྡོག་པ་གཅིག་ཡིན་པའི་ཕྱིར། དེ་རེད། ང་ཚོ་མིག་ཤེས་ལ་བུམ་འཛིན་མིག་ཤེས་ལ་ཡང་བུམ་པ་རྟོགས་ཀྱི་རེད་དེ། བུམ་པའི་སྟེང་གི་བྱས་པ་དང་མི་རྟག་པ་ལ་སོགས་པ་རིགས་ཇི་སྙེད་ཡོད་པ་ཀུན་རྟོགས་ཀྱི་མ་རེད། འོ་དེ་ཁོ་ཡང་ལོགས་ཀ་ཡོད་རེད། བྱས་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་སུ་ལོགས་ཀ་ཡོད་རེད། ལྡོག་པ་གཅིག་ཡིན་ན་ཆ་ཤས་ཤོས་མེད་མཁན་ཐལ་དགོས་རེད། དེ་ལབ་དགོས་རེད། ཆོས་ཉིད་དེ་ཁ་དོག་དབྱིབས་སོགས་སུ་གྲུབ་པར་ཐལ་ཞིང་ཟེར་ནས། རེད་བ། བུམ་པའི་ཆོས་ཉིད་བུམ་པ་དང་ལྡོག་པ་གཅིག་ཡིན་ན་བུམ་པ་ལ་དབྱིབས་ཡོད་རེད། ཁ་དོག་ཡོད་རེད། བུམ་པའི་ཆོས་ཉིད་ལ་ཡང་ཁ་དོག་དང་དབྱིབས་ལ་སོགས་པ་ཡོད་པར་ཐལ། བུམ་པ་ལ་ཡོད་པ་གང་ཞིག་དེ་གཉིས་ལྡོག་པ་གཅིག་ཡིན་པས། ལྡོག་པ་གཅིག་ཡིན་ན་ཆ་ཤས་ཤོས་མེད་དགོས་པ་ལ། འོ་དེ། དེ་ལྟར་ན་དབྱིབས་དང་ཁ་དོག་སོགས་ཡོད་པར་ཐལ་འགྲོ་གི་རེད། གཅིག་བྱས། གཉིས་གསུམ་རེད་ཟེར། གཉིས་རེད་པས། གསུམ་རེད་ཟེར་གསུམ། ཐལ་བ་གསུམ་རེད་ཟེར་སོང་ང་། ད་ཐལ་བ་བཞི་པ་དེ། རྣལ་འབྱོར་པས་ད་ཆོས་ཉིད་སྒོམ་མཁན་གྱི་ད་ང་ཚོ་རྣལ་འབྱོར་པ་ཡོད་རེད་བ། ཆོས་ཉིད་སྒོམ་མཁན་གྱི་སྟོང་ཉིད་སྒོམ་མཁན་རྣལ་འབྱོར་པ་དེ་གིས་ཆོས་ཉིད་སྒོམ་པ་མེད་པ་དོན་མེད་དུ་ཐལ། ཨ་ལས། གཅིག་དེ་འགྲོ་མི་འདུག་གསུམ་པ་དེ་འགྲོ་མི་འདུག་ཨ། སོ་སོ་སྐྱེ་བོ་གཉིས་པ་དེ་ལྷག་ཅིག་བྱས་ན། གཉིས་པ་དེ་ལོག་མི་འདུག་ཆོས་ཉིད་དེ་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་བ་དང་། འོ་ན་དེ་རེད། དེ་ལོག་མི་འདུག་ཨ། ཆོས་ཉིད་དེ་ལ་དམིགས་ནས་ཆགས་སོགས་ཉོན་འོག་ལ་བྱུང་བཞག་ཡིན། ཆོས་ཉིད་དེ་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་བ་ཡོད་པར་ཐལ། བུམ་པའི་ཆོས་ཉིད་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་བ་ཡོད་པར་ཐལ། ཡོད་པར་ཐལ། བུམ་པ་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་བ་ཡོད་པ་གང་ཞིག་བུམ་པ་དང་བུམ་པའི་ཆོས་ཉིད་གཉིས་པོ་དེ་ག་རེ། ལྡོག་པ་གཅིག་ཡིན་པས་ཆ་ཤས་ཤོས་མེད་པའི་ཕྱིར། ལྡོག་པ་གཅིག་ཡིན་ན་ཆ་ཤས་ཤོས་མེད་དགོས། ཆ་ཤས་ཤོས་མེད་ན་བུམ་པ་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་ཡ་ཡོད་པ་ནང་བཞིན་བྱས་ནས་བུམ་པའི་ཆོས་ཉིད་ལ་དམིགས་ནས་ཆགས་སོགས་ཉོན་མོངས་སྐྱེ་ཡ་ཡོད་པར་ཐལ། འོ། ད་འདིར་དོགས་གཅོད་ཅིག་དེ་གར་ཡང་། ཨ་ནི་བུམ་པའི་ཆོས་ཉིད་ལ་དམིགས་པའི་ཆགས་སོགས་ཉོན་མོངས་སྐྱེ་རྒྱུ་མེད་པར་ཐལ། མེད་པའི་རྒྱུ་མཚན་ག་རེ། གཅིག་རེད། གཉིས་ལ་ཡང་འགོག་བདེན་ལ་དམིགས་པའི་ཆགས་སོགས་ཉོན་མོངས་སྐྱེ་ཡ་མེད་པར་ཐལ། མེད་ཟེར་ན་འགོག་བདེན་ལ་དམིགས་པའི་གི་ལྟ་བ་ལྔ་དང་ལྟ་མིན་ལྔ་མེད་པར་ཐལ། ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ན་ཧ་གོ་རོ། ལྟ་བ་ལྔ་ཟེར་དུས་ག་ལ་ཡང་ཉོན་མོངས་ཅན་གྱི་ལྟ་བ་ལྔ་ཟེར་གི་རེད། ལྟ་བ་ལྔ། ལྟ་བ་མ་ཡིན་པའི་ཉོན་མོངས་ཅན་གྱི་ལྔ་དང་ལྟ་བའི་གི་ཉོན་མོངས་ཅན་ལྔ། ལྟ་བ་ལྔ་ཟེར་ནི་འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྟ་བ་ལྔ་དེ་རེད་བ། ལྟ་མིན་ལྔ་ཟེར་དུས་འདོད་ཆགས། ཁོང་ཁྲོ། ང་རྒྱལ། ཞེ་སྡང་། ཨ་ནི་མ་རིག་པ། ཉོན་མོངས་ཅན་གྱི་ཐེ་ཚོམ་ལྔ་རེད་སོང་ཡ། ཡ་ལྟ་བ་ལྔ་ག་རེ་བཞག་སོང་། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྔ་པོ་དེ་ལ་ལྟ་བ་ཉོན་མོངས་ཅན་ལྔ་ལབ། ད་ལྟ་བ་མ་ཡིན་པའི་གི་ཉོན་མོངས་ཅན་ལྔ་ཡོད་ར། ལྟ་མིན་ལྔ་ཟེར་ལྟ་བ་མ་ཡིན་གྱི་ཉོན་མོངས་ལྔ་ག་རེ་རེད། འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་པ། ཐེ་ཚོམ། ཐེ་ཚོམ་དེ་རང་ལྡོག་དྲང་ཡང་ཡོད་མ་རེད། ཉོན་མོངས་ཅན་གྱི་ཐེ་ཚོམ་ལབ་དགོས་རེད། མ་གཏོགས་ཐེ་ཚོམ་ཁོ་རང་ཉོན་མོངས་ཅན་མ་རེད། མ་ཡིན་ཏེ་ཐེ་ཚོམ་ཡིན་ན་ཉོན་མོངས་ཡིན་པས་ཁྱབ་ཀྱི་མ་རེད། དོན་འགྱུར་གྱི་ཐེ་ཚོམ་ཡོད་རུང་། དོན་འགྱུར་གྱི་ཐེ་ཚོམ་ལོག་ཤེས་སྐད་མ་རུང་། ཉོན་མོངས་ལ་ལོག་ཤེས་ཡིན་དགོས་རུང་། ཉོན་མོངས་ཅན་གྱི་ཐེ་ཚོམ་ལྔ་དེ་རེད། བྱས་ཙང་། འགོག་བདེན་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་པའི་ཕྱིར། ཡོད་རེད་བ། ཡོད་ཨ། ད་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་པའི་ཕྱིར། ད་འདི་འོག་ལ་ཤོག་གྲངས་267་ཡིན་ས་རེད་ཕལ་ཆེར། 267། 267་ནང་དེ་ནས་ང་ཚོ་ཐོབ་སྤང་། ད་ཐོབ་སྤང་དང་སྒོམ་སྤང་སྐད་ཆ་བཤད་ཡོང་དུས། ཡིག་ཕྲེང་གཉིས་པ་ནང་ལ་འདུག་བ། ཉོན་སྒྲིབ་ཁོ་ན་112་ཡོད་དེ། འདོད་པའི་སས་བསྡུས་པའི་བདེན་པ་བཞི་ལ་དམིགས་པའི་ལྟ་བ་དང་། ལྟ་མིན་ལྔ་ལྔ་སྟེ་40་དང་ས་འདུག་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་ས་འདུག་འོ་དེ། ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་ན་ཅི་ད་ཆགས་སོགས་ཉོན་མོངས་ཡོད་ཚར་སོང་ཨ། འགོག་བདེན་ལ་དམིགས་པའི་ཆགས་སོགས་ཉོན་མོངས་ཡོད་ན། ཨ་ནི་ཆོས་ཉིད་ལ་དམིགས་པའི་ཆགས་སོགས་ཉོན་མོངས་ཡོད་ཆོག་གི་རོ། མཚུངས་པའི་ཕྱིར་གོ། རྒྱུ་མཚན་ག་རེ། ད་ཟེར་བཏང་ན་དོགས་གཅོད་བྱས་ན། ཁྱེད་སོང་ཨ། འོ་ད་དེ་བྱས་ན། འོ་ད་དེ་ད་ཟེར་བཏང་ཅིག་བྱས། ཡ། དེ་ནི་རྣལ་འབྱོར་པའི་ཆོས་ཉིད་སྒོམ་པ་མེད་པ་དོན་མེད་པར་ཐལ། ད་བཞི་པ་དེ་རེད་བས། རྣལ་འབྱོར་པས། ད་སྟོང་ཉིད་སྒོམ་མཁན་གྱི། ཐར་པ་དོན་དུ་གཉེར་བའི་གང་ཟག་ཟེར་གི་རེད་བ། འོ་དེ་འདྲའི་གི་སྟོང་ཉིད་སྒོམ་མཁན་གང་ཟག་དེ་ཆོས་ཉིད་སྒོམ་པ་ལ་དོན་དག་མེད་པར་ཐལ། བུམ་པ་དང་བུམ་པ་བདེན་སྟོང་ལྡོག་པ་གཅིག་ཡིན་པས་ཞེས་པ་ལྟ་བུ་ཡིན་པའི་ཕྱིར། ད་དེ་རེད། རེད་བ། ཐར་པ་ཐོབ་ཡག་ཆེད་དུ་ལ་རྣམ་གྲོལ་དོན་དུ་གཉེར་བྱས་ནས་སྟོང་ཉིད་སྒོམ་དགོས་རེད། བུམ་པའི་སྟེང་གི་སྟོང་ཉིད་སྒོམ་ཡག་ལ་བུམ་པ་དང་གཅིག་པ་ཡིན་ན་ནི་བུམ་པ་ཁོ་རང་རེད་དེ་ཡོད་ན། ལྡོག་པ་གཅིག་རེད་དེ་ནི་བུམ་པ་བསྒོམས་ནས་གལ་སྙིང་པོ་གལ་ཡོད་མ་རེད་ཡ། བུམ་པ་བསྒོམས་ནས་ཐོབ་ཡག་གལ་ཡོད་མ་རེད། ཐོབ་སོང་ཡག་གལ་ཡོད་མ་རེད་བ། བྱས་ན་དེ་ཡིན་སོང་ཙང་དོན་དག་ཡོད་མ་རེད་བ། དཀའ་ལས་བརྒྱབ་ནས་ཆོག་གི་མི་འདུག་བ། དེ་ན་འོ་ན་བུམ་པའི་སྟེང་གི་ཆོས་ཉིད་བསྒོམས་ན་ག་རེ་ཡོད་རེད། བུམ་པའི་སྟེང་གི་ཆོས་ཉིད་བསྒོམས་ན་བུམ་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་བཀག་ཐུབ་ཀྱི་ཡོད་རེད། ད་དེ་རེད་བ། བུམ་པ་བདེན་པར་གྲུབ་པའི་བདེན་འཛིན་བཀག་ཐུབ་ན་ཨ་ནི། ག་རེ་ཟེར་དགོས་རེད། ཤེས་སྒྲིབ་བཀག་ཡོང་དེ་རེད་བ། བུམ་པ་བདེན་པར་བདེན་འཛིན་ག་རེ་རེད། ཤེས་སྒྲིབ་དེ་རེད། འོ་དེ་བཀག་ཡའི་ཆེད་དུ་དེ་དང་འཛིན་སྟངས་དངོས་སུ་འགལ་ཡོད་ཀྱི་བུམ་པ་བདེན་མེད་རྟོགས་པའི་ཤེས་རབ་དེ་སྒོམ་དགོས་རེད། བྱས་ན་བུམ་པའི་སྟེང་གི་ཆོས་ཉིད་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་སོང་ན་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་ཡོད་རེད། འོ་དེ་བྱས། བྱས་ན་དེ་བུམ་པ་དང་གཅིག་རེད་དེ་ཡོད་ན་ཨ་ནི་ག་རེ་ཆགས་སོང་། ཨ་ནི་བུམ་པ་བསྒོམས་ནས་ཅི་ཕན་ཐོགས་ཡ་གལ་ཡོད་མ་རེད། བྱས་ཙང་དོན་མེད་པར་ཐལ་དེ་རེད་ད། ཐར་པ་ཐོབ་ཡ་ལ་དོན་དག་གལ་ཡོད་མ་ཁོ་བུམ་པ་བསྒོམས་ནས་ཐར་པ་ཐོབ་ཐུབ་ཡ་གལ་ཡོད་མ་རེད། འོ་དུ། བུམ་པ་དང་བུམ་པ་བདེན་ལྡོག་པ་གཅིག་ཡིན་པས་ཞེས་པ་ལྟ་བུ་ཡིན་པའི་ཕྱིར་རོ། འོ་ན་འདི་བར་དུ་ག་རེ་འགྲོ་སོང་ཟེར་ན། ད་བདེན་གཉིས་དེ། ད་ང་ཚོ་བདེན་གཉིས་ད་ལྟ་ཆོས་བདུན་དང་མཐའ་དཔྱོད་གཉིས་ཀ་ད་རུ་ཙི་ཅིག་སློབ་པའི་སྐད་ཆ་རེད་དེ་ཚར་སོང་།